དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར། ཞེས་སོགས་དང་། དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དེ་ལས་བསླུས་པ་གཞན་མེད་དོ། དེ་ལས་རྨོངས་པ་ཡང་གཞན་མེད་དོ། ཞེས་སོགས་དང་། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་དེ་དག་འཛིན་པར་མ་བྱས་ན། གཡང་སར་ལྷུང་བའི་བྱིང་བ་ཉིད་གྱུར་པ། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར། ཞེས་སོགས་དང་། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ། ཚུལ་དེ་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱོད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་སོགས་གསུངས་པ་ལྟར་བྱས། ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད་དེ་ཡག་པོ་ད་གལ་ཆེན་པོ་རེད་བ། ག་དུས་ཡིན་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་ཐོག་མའི་ཀུན་སློང་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོས་དེ་རིང་ཡང་ལོ་འདིའི་ནང་ཐོག་མ་འདྲ་པོ་ཡིན་པ་ཡིན་ཙང་། ཐོག་མའི་ཀུན་སློང་དེ་ཡག་པོ་ཞིག་གསལ་བཏབ་བྱས་བྱས། དགའ་བཞིན་སྤྲོ་བཞིན་དུ་དད་པ་དག་སྣང་དང་བཅས་པའི་སྒོ་ནས་གསན་བྱས་བྱས། གང་ཤེས་ཅི་ཤེས་བྱས་བྱས། རང་རང་སོ་སོའི་ནུས་པ་ལ་དཔག་ནས་དེ་འདྲའི་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཚོ་ལ་དེ་ནས་འདི་འདྲའི་སློབ་སྦྱོང་བྱེད་ཡག་ཆ་རྐྱེན་ད་བསམ་གྱིས་མི་ཁྱབ་པ་རེད་བ། ད་དཔེ་དངོས་གནས་ད་འདི་འདྲའི་གང་ལ་ཡིན་ནའང་མེད་དེ་འགའ་ཅིག་ང་རང་ཚོ་ལ་ཡོད་རེད་བ། དེ་འདྲའི་ཡོད་པ་དེ་ཉིད་ལ་དམ་འཛིན་ཡག་པོ་ཅིག་བྱས་བྱས་བྱས། མདོ་ཚོ་ཆུད་ཟོས་མ་བཏང་པ་བྱས། གང་ཤེས་ཅི་ཤེས་བྱས། ཕྱོགས་གཅིག་ནས་རང་གི་སེམས་པ་བཟང་པོ་ཅིག་ལྷག་བསམ་རྣམ་དག་གང་ལ་ཡང་དད་པ་དག་སྣང་དེ་འདྲའི་གི་དང་ལྡན་པའི་སྒོ་ནས། རང་རང་སོ་སོའི་ནུས་པ་ལ་དཔག་ནས་གང་ཤེས་ཅི་ཤེས་བྱས། དཔེ་སེམས་པ་སྐྱིད་པོའི་སྒོ་ནས་སློབ་སྦྱོང་ཡག་པོ་ཅིག་བྱས། དོན་ཉུང་བ་བྱ་བ་ཉུང་བ་དེ་འདྲ་གསུང་གི་ཡོད་རེད་བ། དེ་འདྲའི་བྱས་བྱས་བྱས། སོ་སོ་སློབ་སྦྱོང་བྱེད་པའི་རིང་ལ་ཡ། ཁ་ཡེངས་མིག་ཡེངས་ལ་སོགས་པ་དེ་འདྲས་མ་གནང་བ་བྱས་བྱས། སེམས་རྩེ་གཅིག་ཏུ་སོ་སོའི་ནུས་པ་ལ་དཔག་པའི་གང་ཤེས་ཅི་ཤེས་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་བ། རྣམ་གཡེང་རྩེད་འཇོ་ལ་སོགས་པ་དེ་འདྲའི་དབང་དུ་བཏང་བྱས་སེམས་གཞན་དུ་གཡེངས་བྱས་བསྡད་པ་ཡིན་ན། སློབ་སྦྱོང་ལ་བྱས་པ་ཡིན་ན་འདྲ། ཆོས་རར་འགྲོ་བ་ཡིན་ན་འདྲ། ག་རེ་འགྲོ་བ་ཡིན་ན། ད་ཧ་ཅང་ནས་དཀའ་ལས་བྱེད་རྒྱུ་རེད་མ་གཏོགས་འབྲས་བུ་ག་ཡོང་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་ད་སོ་སོ་དེ་ཚོ་མ་སློབ་སྦྱོང་བྱེད་པའི་རིང་དེ་ལ་སེམས་ནང་དུ་བཞག་བྱས་བྱས། ཁ་གཡེང་མ་གཡེང་མ་བྱེད་པ་བྱས་བྱས། སེམས་རྩེ་གཅིག་ཏུ་རིག་པ་བསྒྲིམས་བྱས་བྱས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུངས་པ་ནང་བཞིན་བྱས་བྱས། སེམས་རྩེ་གཅིག་པ་འདྲ་པོ་ཅིག་བྱས་བྱས་བྱས། ཐོས་པ་བསགས་བྱས་བྱས། རིམ་བཞིན་རིམ་བཞིན་དཔེ་དེ་ཚོ་རིམ་པས་རིམ་པས་བྱས་བྱས། དེ་ཚོ་གསོག་འཇོག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད་བ། དེ་འདྲའི་བྱས་བྱས། ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད། དེ་ཚོ་དེ་ནི་དཔེ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན། རང་ལ་ནད་པ་ལྟ་བུ་འདུ་ཤེས། དམ་པའི་ཆོས་ལ་སྨན་ལྟ་བུ་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། ཆོས་འདི་ལྟ་བུ་ཉམས་སུ་བླངས་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་ཅི་མ་རུང་བསམ་པའི་འདུ་ཤེས། དེ་འདྲའི་བྱས་བྱས་དེ་ནི་གང་ཉན་བཤད་བྱེད་པའི་ཆོས་དེ་དང་རང་གི་སེམས་རྒྱུད་དེ་ཉིད་ཟུང་འབྲེལ་གང་ཐུབ་ཅི་ཐུབ་བྱས་བྱས། ག་དུས་ཡིན་ན་ཡང་དེ་རང་གི་དེ་ལ་དཔེ་བསམ་བློ་བཏང་བྱས་བྱས་མ་བྱས་པ་ཡིན་ན། ཡང་ཆོས་ཐོས་པ་དེ་ཐོས་པ་ཐོས་རྐྱང་ཅིག་ཏུ་འགྲོ་བཞག་གི་རེད་བ། རང་གི་སེམས་དང་ཐོས་པ་ཟེར་མཁན་དེ་ཉིད་ཡང་ལོགས་སུ་བཞག་བྱས་པ་ཡིན་ན། ད་ཡང་ག་ཚད་ཐོས་པ་ཡིན་ན་ད་བརྒྱ་ཚར་སྟོང་ཚར་དེ་འདྲས་ཐོས་ན་ཡང་ག་ཡ་སེམས་ལ་ཕན་མ་ཐོགས་པ་ཡིན་ན། ད་ཡང་དེ་སློབ་སྦྱོང་བྱེད་པ་དེ་ཕན་ཐོགས་ཀྱི་མ་རེད་བ། སློབ་སྦྱོང་བྱེད་པའི་དགོས་པ་འདྲ་པོ་དེ་གཞན་མ་བྱུང་ན་ཐ་མ་མ་མཐའ་མ་མཐའ་ལ་ཡང་རང་གི་སེམས་ལ་ཕན་ཐོགས་པ་ཞིག་མ་བྱུང་བ་ཡིན་ན། ད་སློབ་སྦྱོང་ཟེར་མཁན་དེ་ཡང་ཐོས་གྲགས་མང་ལ་སྒོམ་གྲགས་ཉུང་བ་ཆོས་སྒྲིབ་སོང་བའི་རྒྱུ་གསུང་གི་འདུག་ག། ཐོས་པ་མང་པོ་ཅིག་བྱས། རང་གི་ཉམས་ལེན་གནད་ལ་འཁེལ་བ་མ་ཡིན་པ། རང་གི་སེམས་དང་ཟུང་འབྲེལ་མ་མཛད་པ། སེམས་དེ་དང་དེ་ནི་ཐོས་པ་སློབ་སྦྱོང་བྱེད་པ་དེ་གཉིས་ཁ་ཐ་དད་དུ་ཕྱིན་བྱས་བྱས། དེ་འདྲས་བྱས་པ་ཡིན་ན་རང་ལ་གང་ཡང་ཕན་རྒྱུ་ལས་གནོད་པ་ཆེ་ཆེ་ཆེ་འདྲ་བ་ཅིག་ཕལ་ཆེར་སྔར་གྱི་དད་པ་དག་སྣང་ལ་སོགས་པ་དེ་ཚོ་ཡང་རིམ་བཞིན་རིམ་བཞིན་རིམ་བཞིན་བརླག་ཡ་འགྲོ་ཡ་འདྲ་བ་དེ་འདྲས་འདྲ་བ་ཆགས་བྱས་བྱས། ཐོས་པ་མང་པོ་བྱས། སྒོམ་གྲགས་རྒྱུད་ལ་འཇགས་རྒྱུ་མ་བྱུང་བ་ཡིན་ཙང་། རང་གི་རྒྱུད་དེ་ཆུད་ཟོས་དབང་དུ་ཕྱིན་བྱས་བྱས། དེ་འདྲས་ཆགས་པ་ཡིན་ན་ད་ཐོས་པ་དེ་གནད་ལ་མ་འགྲོ་བ་རེད་བ། དེ་ཡིན་ཙང་ཐོས་བསམ་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བའི་བསྟན་པ་ལ་སློབ་སྦྱོང་བྱེད་དགོས་པ་དེ་དཔེ་མི་སྲིད་པ་ད་ང་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའང་ཐོས་པ་བྱེད་ཡ་དེ་བྱེད་དུས་ག་ལ་ཐོས་པ་བྱེད་ཀྱི་བྱེད་ཀྱི་ཅིག་སེམས་ལ་ཨ་ཕན་མ་ཕན་ཅིག་བལྟས་བྱས་བྱས། སེམས་དང་ཟུང་འབྲེལ་བྱེད་ཡ་དེ་དེ་བས་ཀྱང་གལ་ཆེ་གི་རེད་པས། དེ་བས་ཀྱང་གལ་ཆེ་གི་རེད། སེམས་དང་ཟུང་འབྲེལ་འདྲ་པོ་རྩ་ནས་མ་བྱས་པ་བྱས། སེམས་ཀྱི་སྟེང་གི་ཤེས་ཡོན་འདྲ་པོ་ཡར་རྒྱས་རྩ་ནས་མ་འགྲོ་བ་བྱས། ཕྱིའི་ཐོས་པ་གཅིག་པོ་གིས་ད་དེ་ཐོས་པ་ག་ཚད་བསགས་བཞག་པ་ཡིན་ན། ད་དེ་ལ་ག་ཡེ་ཕན་ཐོགས་ཡོད་མ་རེད་པ། དེ་སྔ་ཡང་མང་པོ་ཞུས་པ་ཡིན། སྤྱི་ཚོགས་སྒང་གི་སློབ་གྲྭ་དང་ང་ཚོའི་སློབ་གྲྭ། ནང་ཆོས་ཀྱི་ཆོས་ལུགས་སློབ་སྦྱོང་བྱེད་མཁན་ཅིག་རྩ་ནས་འདྲ་གི་མ་རེད་པ། དེ་དགོས་པ་རྩ་ནས་ལོགས་ཀ་རེད། དེ་འདྲ་ཡིན་དུས་ག་ལ་རང་གི་སེམས་ལ་ཕན་ཐོགས་པ་ཅིག་ཚེ་འདི་ཕྱི་གཉིས་ཀྱི་དངོས་གནས་དོན་འདྲ་པོ་ཅིག་ལ་དེ་འདྲ་འགྲོ་བ་ཅིག་རྒྱ་ཆེ་ས་ལ་ཞུས་པ་ཡིན་ན་ནི་བསྟན་པ་དང་སེམས་ཅན། སེམས་ཅན་ཐམས་ཅད་ཆེད་དུ་བྱ་བ། སེམས་ཅན་ཐམས་ཅད་ཆེད་དུ་བསྟན་པ་རྒྱས་པ་འགྲོ་བ་བདེ་བ་དེ་འདྲས་ཀྱི་ཆེད་དུ་ང་ཚོ་དུས་རྒྱུན་དུ་ནས་ཀུན་སློང་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་མ་རེད་པས། ཆོས་རའི་ནང་ལ་གོམ་པ་གང་སྤོས་པ་ཡིན་ན་བསམ་པ་དེ་འདྲས་ཞིག་གིས་ཀུན་ནས་བསླངས་ཏེ་སྤོས་པ་ཡིན་ན་གསེར་སྲང་སྟོང་ཕྲག་མང་པོ་ལས་ཀྱང་ནི་ད་ལྷག་གི་རེད་གསུང་གི་འདུག་གས། དཔེ་ཆའི་ནང་འདུག་གས། འདུག་ག་རྣམ་གྲོལ་ལག་བཅངས་རེད་དེ་ཚོའི་ནང་འདུག་ག་ཨ་ནི་དཔེ་བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་འགྲོ་སྤྱི་ལ་ཕན་པའི་དེ་འདྲས་ཀྱི་དཔེ་བསམ་པ་བཟང་པོ་ཅིག་གི་བྱམས་སྙིང་རྗེ་དེ་འདྲས་ཅིག་གིས་ཀུན་ནས་བསླངས་ཏེ་ཆོས་རའི་ནང་ལ་གོམ་པ་གང་སྤོས་པ་ཡིན་ན་གསེར་སྲང་སྟོང་ཕྲག་གིས་ཀྱང་ཨ་ནི་དེའི་གོ་དེ་འདོར་གི་མ་རེད། དེའི་དུས་འདྲ་བ་དེ་རུང་གི་མ་རེད། དེ་འདྲ་འདུག་གས། དེ་འདྲ་རེད་བ། དུས་རྒྱུན་དུ་ཆོས་ར་ང་ཚོ་མི་ཚེ་གཅིག་གི་རིང་ལ་འགྲིམ་དགོས་རེད། ཨ་ནི་བསླབ་པ་སློབ་གཉེར་ཡིན་ན་ད་ག་ནང་བཞིན་འོ་དེ་ཚོ་ལ་ཨ་ནི་དཔེ་བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་འགྲོ་སྤྱི་ལ་དམིགས། རང་གི་ཚེ་འདི་ཕྱི་གཉིས་ཀའི་དོན་གྱི་ཆེད་དུ་དེ་འདྲས་ཅིག་གི་བསམ་པ་ཞིག་གིས་གཞན་ཕན་ལྷག་བསམ་ཅིག་གིས་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་འདྲས་གང་ཡང་རུང་བ་དེ་འདྲས་བསམ་པ་ཞིག་གིས་ཀུན་ནས་བསླངས་ཏེ་ཨ་ནི་བྱས་པ་ཡིན་ན་ནི་ད་དངོས་གནས་སློབ་ཚན་ཐེངས་གཅིག་ཉན་པ་ཡིན་ན་ད་དངོས་གནས་དེའི་ཕན་ཡོན་འདྲ་པོ་ཅིག་བསམ་གྱིས་མི་ཁྱབ་པ་བསམ་བརྗོད་ལས་འདས་པ་དེ་འདྲས་ཡོང་བ་རེད་ཡོད་པ་རེད་བ། ཡང་དེ་འདྲས་མ་ཡིན་པ་བྱས་ཨ་ནི་ཚེ་འདི་ཁེ་འདོད་གྲགས་འདོད་སྙན་འདོད་འདྲ་པོ་ད་ཨ་ནི་ལྟོ་གོས་འདྲ་པོ་དེ་འདྲས་ད་དེ་འདྲས་ཅིག་ཁོ་འགྲོ་ན་ང་ཡང་འགྲོ་དེ་འདྲས་གཡམ་རྒྱུག་འདྲ་པོ་དེ་འདྲས་ད་ཨ་ནི་དེ་ལམ་ལུགས་སྲོལ་འདྲ་པོ་དེ་འདྲས་ཅིག་ད་ཨ་ནི་ཅིག་དགོན་པའི་སྒྲིག་ལམ་ཟེར་བ་རེད། བླ་མ་ལས་ནི་དེ་འདྲས་ཀྱི་ཅིག་ད་ག་རེ་ཟེར་དགོས་རེད་བ། ཨ་ནི་ཅིག་ངོ་སྲུང་འདྲ་པོ་འོ་དེ་འདྲའི་འདྲ་པོ་ཅིག་བྱས་བྱས་པ་ཡིན་ན་ད་ཚེ་དེ་ན་ཙམ་གྱི་ཆེད་དུ་ཨ་ནི་ཕྱིན་པ་རེད། ཨ་ནི་ཚེ་འདི་འདོད་པ་ལ་འབྲས་བུ་གང་ཆེ་དེ་རང་ཆེ། ཕྱི་མ་གང་ཆེ་དམྱལ་བ་ཆེ། ཡི་དྭགས་ཆེ། དུད་འགྲོ་ཆེ། དེ་འདྲའི་ཤ་སྟག་གསུང་གི་འདུག་ག་དེ་འདྲའི་ཤ་སྟག་གསུང་གི་འདུག་དེ་ཡིན་ཙང་སློབ་སྦྱོང་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་རང་གི་སེམས་དང་ཟུང་འབྲེལ་བྱས་བྱས་རང་གི་རྒྱུད་ལ་ཕན་ཡོན་ཨ་ཏོ་མ་ཏོ་བལྟས་བྱས་བྱས། སྔར་དང་མ་འདྲ་བའི་ག་ཚད་ཐོས་པ་ཆེ་བ་དེ་ཙམ་གྱིས་སྔར་ལས་ཀྱང་ཨ་ནི་སེམས་ཀྱི་གཏིང་གི་ཅིག་ལྷག་གཞན་ཅིག་བྱམས་སྙིང་རྗེ་ཡིན་ན་རེད། ཤེས་རབ་ཡིན་ན་རེད། དེ་བཞིན་གྱི་ཅིག་ད་ལེགས་ཉེས་འབྱེད་པའི་བླང་དོར་གྱི་ཤེས་རབ། བྱམས་སྙིང་རྗེ། ཨ་ནི་བཟོད་བསྲན་ཆོག་ཤེས། འདི་འདྲས་ཀྱི་ནང་གི་སེམས་ཀྱི་ཡོན་ཏན་དེ་ཚོ་ཇེ་ཆེ་ཇེ་ཆེ་ཇེ་བཟང་ཇེ་བཟང་དུ་འོ་ད་འགྲོ་ཐུབ་པ་ཅིག་དེ་ད་ག་དུས་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་གསུང་གི་འདུག་གས། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལྟར་མ་བྱས་པ་ཡིན་ན་རང་གི་སེམས་ལ་སྔར་ནས་ཁྱོན་ནས་སྔར་ཐོས་པ་མ་བྱས་པའི་ཁྱིམ་པའི་གནས་ལ་བསྡད་པ་དང་ད་ལྟ་ཐོས་པ་བྱས་པའི་གནས་ཨ་ནི་ཐོས་པ་མང་པོ་བྱས་ནས་རང་གི་སེམས་ལ་འགྱུར་ལྡོག་འདྲ་པོ་རྩ་ནས་དད་པ་དག་སྣང་གི་ཕྱོགས་ནས་ཡིན་ན་འགྱུར་ལྡོག་འདྲ་པོ་གལ་ཆེ་མེད་པ། ད་དུང་དེ་ལས་སྡུག་སྡུག་འདྲ་པོ་ཅིག་ཨ་ནི་ཅིག་ནང་གི་ལེགས་ཉེས་འབྱེད་པའི་བླང་དོར་ཤེས་རབ་ཡིན་ན་འདྲ། ཨ་ནི་དེ་བཞིན་གྱི་ཅིག་ད་བཟོད་བསྲན་ཡིན་ན་འདྲ། ཆོག་ཤེས་ཡིན་ན་འདྲ། བྱམས་སྙིང་རྗེ་ཡིན་ན་འདྲ། དེ་ཚོའི་ཐད་ལ་ཡ་གང་ཡང་གི་ཅིག་ད་འགྱུར་ལྡོག་འདྲ་པོ་མ་ཕྱིན་པ་བྱས་བྱས་སོ་ན་གནས། དེ་བས་ཀྱང་རང་གི་ཨ་ནི་རྒྱུད་འདྲ་པོ་དེ་ཆོས་ཁྲིམས་འདྲ་པོ་ཅིག་དབང་དུ་བསྐྱར་ལངས་འདྲ་པོ་ཤོར་བྱས་བྱས། གང་ལའང་དད་པ་དག་སྣང་མེད་བསྡད་མཁན། གང་ལའང་ཡིད་ཆེས་མེད་བསྡད་མཁན་འདྲ་པོ་ཅིག་ལྟོ་གི་མགོ་འཁྲིག་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་ཕྱིན་པ་ཡིན་ན། ད་སློབ་སྦྱོང་ཟེར་མཁན་དེ་ད་དངོས་གནས་ང་ཚོ་ལ་ད་ཕན་ཟེར་མཁན་དེ་གང་ཡང་ཐོགས་མ་རེད་བ། དེ་ཕྱིའི་ཐོས་པ་ཙམ་གྱིས་སུ་ལ་རྩིས་སྤྲད་ག་འགྲོ་གི་རེད། ག་གེ་ཕན་ཐོགས་གི་མ་རེད། ལམ་ལུགས་སྲོལ་གྱིས་ཕན་གི་མ་རེད་བ། དེ་འདྲས་ཅིག་དེ་འདྲའི་སློབ་སྦྱོང་དེ་ཡིན་ན་རྩ་ནས་ཕན་ཐོགས་གི་མ་རེད་བ། སྤྱི་ཚོགས་ཀྱི་སློབ་སྦྱོང་ཡིན་ན་དེ་འདྲའི་སློབ་སྦྱོང་ཅིག་བྱས་པ་ཡིན་ན་ད་ངས་ད་རྒྱུད་ལ་ཞུགས་སྨན་པའི་ནང་ན་དོན་དག་སོ་སོ་ལས་ཀ་བྱས་རང་གི་ཅིག་ཅིག་སླ་པོ་བྱས་རག་གི་རེད་བ། ང་ཚོ་དེའི་དོན་དག་མ་རེད་བ། ང་ཚོ་དེའི་དོན་དག་མ་ཡིན་ཙང་ད་སེམས་ལ་གང་ཕན་ཅི་ཕན་ཅིག་ད་དངོས་གནས་ཉོན་མོངས་པའི་གཉེན་པོ་འདི་ལ་སེམས་རྒྱུད་གྱོང་པོ་འདི་ལ་ཨ་ནི་ཅིག་གང་ཕན་ཕན་ཨ་ཐོགས་མ་ཐོགས་འདྲ་པོ་བལྟས་བྱས་འདིའི་གཉེན་པོ་ལ་ཨ་འགྲོ་མ་འགྲོ་འདྲ་པོ་བལྟས་བྱས་སློབ་སྦྱོང་བྱེད་དགོས་པ་དེ་ད་ག་དུས་ཡིན་ན་ཞུ་གི་ཡོད་རེད་བ། ག་དུས་ཡིན་ན་སོ་སོར་འཇོན་ཐང་དེ་ཡོད་མ་རེད། ཡིན་ན་ད་གང་ག་གསུང་རབ་གང་གའི་སྐྱེས་བུ་དམ་པ་རྣམས་ཀྱི་དགོངས་དོན་དེ་འདྲས་ཤ་སྟག་ཡོད་པ་ཡིན་ཙང་དེ་མང་རྩིས་སྤྲད་པའི་སྐད་ཆ་རེད་བ། ལན་སྐྱེལ་བའི་སྐད་ཆ་རེད་ད། རྩིས་སྤྲད་ཟེར་ན་འདྲ། ལན་སྐྱེལ་ཟེར་ན་འདྲ། དེ་ལན་སྐྱེལ་བའི་སྐད་ཆ་རེད། དེ་ཡིན་ཙང་ག་དུས་ཡིན་ན་གལ་ཆེན་པོ་ཞིག་མ་རེད་པས། དངོས་གནས་ཞེ་ག་ཆེ་བ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲས་གནང་རྒྱུ་དེ་དཔེ་གལ་ཆེན་པོ་རེད། ཐོས་དག་ཞི་ཞིང་དུལ་བ་གསུང་གི་འདུག་ག་ག་ཚད་ཐོས་པ་མང་བ་དང་སློབ་སྦྱོང་མང་བ་དེ་ཙམ་གྱིས་ད་ཞི་དུལ་བག་ཡོད་སྤྱོད་པ་ཅིག་ད་དེ་གལ་ཆེན་པོ་ཞེ་པོ་རེད་ཟེར་གི་འདུག་གས། དཔེ་མི་སྲིད་རེད་བ། ཐོས་དག་ཞི་ཞིང་དུལ་བ། ག་ཚད་ཐོས་པ་མང་བ་དང་སློབ་སྦྱོང་མང་བ་དེ་ཙམ་གྱིས་རང་རྒྱུད་ཞི་ཞིང་དུལ་བ། ཞི་དུལ་བག་ཡོད་སྤྱོད་པ། ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་རྐྱེན། འདི་འདྲས་ཅིག་ཡོང་ཡག་གི་རེ་བ་དེ་ད་ག་དུས་ཡིན་ན་རྒྱ་ཆེ་ཆེ་དེ་འདྲ་གནང་དགོས་རེད། ཐོས་པ་བྱས་པའི་ཐོས་པ་གནད་ལ་སོང་དང་མ་སོང་དེ་འབྲས་རྟགས་འདྲ་པོ་ཅིག་དེ་འདྲས་འདྲ་པོ་ཅིག་ཡོང་དགོས་ཀྱི་ཡོད་རེད་པས། མ་རེད་པས། ག་ཚད་སློབ་སྦྱོང་བྱས་པ་སློབ་སྦྱོང་ད་དཔེ་གཞུང་པོ་ཏི་ལྔ་ལ་སོགས་པ་དང་དེ་འདྲའི་སློབ་སྦྱོང་ཞེ་པོ་ཅིག་བྱས། ཚར་བཅད་ཚུར་འདུས་འདྲ་པོ་ཅིག་གང་ག་ཨ་ནི་དེ་འདྲའི་མཁས་པ་ཅན་རྣམ་དཔྱོད་འདྲ་པོ་ཞེ་པོ་ཅིག་ཆགས་བཞིན་པ་ཡིན་ན་ཨ་ནི་སེམས་འདི་དཔེ་གྱོང་པོ་འདྲ་པོ་ཅིག་སུ་ལའང་མགོ་མི་འདུག་རང་གཤིས་གྱོང་པོ་འདྲ་པོ་ཅིག་དེ་ནི་དཔེ་སེམས་པ་ར་གོ་བཟུང་བའི་འདྲ་པོ་དྲང་པོ་འདྲ་ཆགས། ཨ་ནི་སྤྱོད་པ་ཡིན་ན་རེད། ག་ནས་ཡིན་ན་སུ་ལའང་མགོ་བསྟུན་མི་ཤེས་པ་འདྲ་པོ་ཅིག་དང་ཆོག་ཤེས་ཡང་མེད་པ། ཨ་ནི་ཅིག་བཟོད་བསྲན་ཡང་ཡེ་ནས་མེད་བསྡད་མཁན་འདྲ་པོ་དེ་འདྲས་དང་བྱམས་སྙིང་རྗེ་ཡང་མེད་བསྡད་མཁན་དེ་འདྲས་འདྲ་པོ་ཆགས་ཕྱིན་པ་ཡིན་ན་ད་རྩ་ནས་ཐོས་པ་བྱེད་པའི་དགོས་པ་རྩ་ནས་མི་འགྲོ་བ་རེད་པས། སློབ་སྦྱོང་བྱེད་པའི་དགོས་པ་རྩ་ནས་ཡོད་མ་རེད་པ། དངོས་གནས་དེ་འདྲའི་སློབ་སྦྱོང་དེ་ དེ་ང་ཚོ་མི་དགོས་རེད། དེ་ཤེས་ན་ཤེས། མ་ཤེས་ན་མ་ཤེས་མ་རེད་པས། དེ་དངོས་གནས་དགོས་མ་རེད་པ། སློབ་སྦྱོང་བྱེད་པའི་དགོས་པ་དེ་ཡིན་ན་དངོས་གནས། མ་མཐའ་ལ་རང་གི་སེམས་རྒྱུད་འདི་ལ་ཕན་ཐོགས་པ་ཅིག་དེ་ཡིན་ན་མ་མཐའ་ལ་དགོས་མ་རེད། སེམས་རྒྱུད་གྱོང་པོ་འདི་ལ་ཕན་ཐོགས་པ་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་སེམས་ཀྱི་ནང་གི་ཡོན་ཏན་དེ་ཚོ་ཇེ་བཟང་ཇེ་བཟང་ཇེ་ཆེ་ཇེ་ཆེ་བཏང་འདྲ་བོ་དེ་དང་སེམས་ཅིག་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་སེམས་ཁམས་ཀྱི་ནད་ཉོན་མོངས་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། གཞན་དང་གཞན་ལ་ཕྲག་དོག་ང་རྒྱལ་ལ་སོགས་པ། འདི་ཚོས་རང་མི་བདེ་བ་བྱེད་མཁན་མི་སྐྱིད་པ་བཟོ་མཁན་སེམས་ཁམས་ཀྱི་ནད་འདི་ཚོ་ལ་འདིའི་གཉེན་པོ་ལ་ཨ་འགྲོ་མ་འགྲོ་འདྲ་བོ་ཅིག་གསུང་གི་འདུག་གས། འདིའི་གཉེན་པོ་ལ་ཨ་འགྲོ་མ་འགྲོ་བལྟས་བྱས་བྱས་དེ། དངོས་གནས་ཐུབ་པ་ག་ཚད་མང་བ་དེ་ཙམ་གྱིས་དེའི་གཉེན་པོ་ལ་འགྲོ་ཐུབ་པ་ཅིག་དང་ཨ་ནི། དངོས་གནས་དུས་ད་ཞི་ཞིང་དུལ་བ་ཅིག་དེ་འདྲས་ཡོང་དགོས། ད་དེ་འདྲས་ཅིག་རེ་བ་རྒྱག་དགོས་རེད་བ། ང་ཚོ་དངོས་གནས་རེ་བ་རྒྱག་དགོས་རེད། ཐུབ་པའི་དུས་གསུམ་བྱེད་ཀྱི་བྱེད་ཀྱི་མི་ཚེ་གཅིག་རིང་སློབ་སྦྱོང་བྱེད་དགོས་རེད། ཡིན་ན་དང་པོ་ཉིད་ནས་རྐྱང་ལངས་འདྲ་བོ་མ་བཏང་བ་བྱས་བྱས། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཁ་ཕྱི་ཐེག་ཤེས་པ་འདྲ་བོ་མ་ཡིན་པ་བྱས་བྱས། རང་གི་སེམས་དང་ཟུང་འབྲེལ་བྱས་བྱས་ད་དེ་ག་དུས་ཡིན་ན་ཞུ་དགོས་ཡོད་རེད་ལ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་ད། དངོས་གནས་བསམ་གི། མི་ཚེ་གཅིག་རིང་ན་དགེ་བཤེས་འདྲ་བོ་དཔེ། ལོ་གཅིག་20 30་སློབ་སྦྱོང་བྱས། པོ་ཏི་ལྔ་དེ་ཚོ་སློབ་སྦྱོང་བྱས། དགེ་བཤེས་མིང་འདྲ་བོ་བཏགས་དེ་འདྲའི་འདྲ་བོ་བྱས་བྱས་བྱས་དེ་ག་ཡོད་མ་རེད། ད་དངོས་གནས་སོ་སོའི་སེམས་དང་ཆོས་ཟུང་འབྲེལ་འདྲ་བོ་བྱེད་མ་ཐུབ་པ་ཡིན་ན་ད་སྟོང་པ་སྟོང་རྐྱང་རེད། ད་དངོས་གནས་གང་ཡང་ཕན་རྒྱུ་ཡོད་མ་རེད། ཕྱི་མ་ལ་སྤུ་ཙམ་ཁེ་རྒྱུ་ཡོད་མ་རེད། དེ་ལས་ལྡོག་སྟེ་ང་རྒྱལ་ཕྲག་དོག་གཅིག་གིས་གཅིག་ཞེན་ཁོག་ཕན་ཚུན་ཆོས་ལུགས་རེད། ཕན་ཚུན་གྲུབ་མཐའ་རེད། དེ་འདྲའི་བར་ལ་གཅིག་གིས་གཅིག་གི་ཞེན་ཁོག་ཨེ་ལས་ཚ་རུ་འདྲ་བོ་ཅིག་ལྟ་བ་ཨེ་ལས་མཁྲེགས་རུ་འདྲ་བོ་ཅིག་ལྟོ་གི་མགོ་དཀྲིས་འདྲ་བོ་ཆགས་བྱས་བྱས། ཨ་ནི་བས་སུ་ལ་དད་པ་དག་སྣང་མེད་དེ་གི། གྲུབ་མཐའ་རིས་མེད་སྐྱེས་བུ་འདྲ་བོ་སུ་ལ་དད་པ་དག་སྣང་མེད་དེ་གི། ཁོ་གཅིག་གཅིག་གཅིག་ཁོ་གཉིས་གཉིས་གཉིས་ཁོ་གསུམ་གསུམ་གསུམ། ཨ་ནི་སུ་ལ་མགོ་མ་བདེ་ངུ་ངུ་དེ་འདྲའི་འདྲ་བོ་ཆགས་ཕྱིན་པ་ཡིན་ན་དེ་ནི་དངོས་གནས་སློབ་སྦྱོང་བྱས་པ་དེ་དེ་ལས་ད་དངོས་གནས་ཁྱིམ་པ་དད་པ་ཅན་ཅིག་ཁྱིམ་པ་ཅིག་བྱས་དེ་ཅིག་ན། མ་རེད་པས། ག་དུས་ཡིན་ན་ཞྭ་དང་ཞོ་ལ་སྐོར་ར་འགྲོ་གི་རེད། ཞྭ་དང་ཞོ་ལ་མཆོད་མེ་ཡོན་ཆབ་ཕུལ་གྱི་རེད། ཞྭ་དང་ཞོ་ལ་ཕྱག་འཚལ་གྱི་རེད། མ་ཎི་འདོན་གྱི་རེད། ཁ་འདོན་འདོན་གྱི་རེད། ག་དུས་ཡིན་ན་མ་ཎི་ལག་པ་འཁྱེར་བྱས་བསྡད་བསྡད་ཀྱི་མ་རེད། མ་རེད་པས། དེ་དགོངས་པ་བཞེས་དགོས། དངོས་གནས་དགོངས་པ་བཞེས་དགོས། ད་ང་ཚོ་དངོས་གནས་བསམ་བློ་ད་ལྟ་ཉིད་ནས་སེམས་འདྲ་བོ་དེ་སེམས་རྒྱུད་འདྲ་བོ་དེ་རྐྱང་ལངས་གཙང་དང་བཏང་རྒྱུ་མི་འདུག་བསམ་གི་ངས། ད་སོ་སོ་ལ་མེད་པ་དེ་ཁྱེད་རང་རྣམ་པ་ལ་ཞུས་པའི་སྐད་ཆ་རེད། དངོས་གནས་ཡིན། དེ་ཁོ་རང་ཅིག་གཏམ་འདྲ་བོ་ཅིག་དང་མིང་འདྲ་བོ་དེ་གིས་གང་ཡང་ཕན་གི་མ་རེད། གང་ཡང་ཕན་གི་མ་རེད་བ། ག་གེ་ཕན་གི་མ་རེད། དེ་གང་ཡང་ཕན་གི་མ་རེད། ང་ཚོ་ལྟོ་གོས་ཙམ་ཞིག་ལ་དེ་འདྲ་བྱེད་དགོས་དོན་ཡོད་མ་རེད་བ། དེ་བྱེད་དགོས་དོན་ཡོད་མ་རེད་བ། དེ་དགོས་དོན་ཡོད་མ་རེད། དེ་ཡིན་ཙང་དངོས་གནས་སློབ་སྦྱོང་བྱེད་པ་དེ་སོ་སོའི་སེམས་རྒྱུད་ལ་ཅིག་ད་ཟུང་འབྲེལ་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་དེ་འདྲས་བྱེད་ཀྱི་ཡོད། ངས་འདི་འདྲས་བྱེད་ཀྱི་ཡོད་ཞུ་མ་རེད། ད་ཐུགས་རྗེ་གཟིགས། ང་རང་ཚོ་གསུང་རབ་ཚང་མའི་ནང་ལ་སྐྱེས་བུ་དམ་པ་རྣམས་ཀྱི་གསུང་དེ་འདྲས་ཤ་སྟག་རེད་ཤག་ག་འདྲས་ཅིག་ལ་མཇལ་གྱི་ཡིན་ན་ག་འདྲས་ཅིག་ལ་ལྟ་གི་ཡིན་ན་དེ་འདྲས་ཤ་སྟག་འདུག་ག་དེ་འདྲས་ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སོ་སོའི་སེམས་རྒྱུད་ལ་ཟུང་འབྲེལ་བྱེད་ཀྱི་བྱེད་ཀྱི་སེམས་ལ་ཨ་ཕན་མ་ཕན་ཞིག་ལྟ་ད། མ་རེད་པས། སེམས་ལ་ཨ་ཕན་མ་ཕན་ཅིག་བལྟས་བྱས་དངོས་གནས་སློབ་སྦྱོང་བྱེད་པ་འདི་བསམ་བློ་ཡག་པོ་ཞིག་བཏང་ད། འདི་ག་རེའི་ཆེད་དུ་རེད་འདུག་ག་འདི་གལ་ཆེན་པོ་རེད་བསམ་ས་དྲན་གི་ངས་དངོས་གནས་ཡིན། སློབ་སྦྱོང་བྱེད་པ་འདི་ང་ཚོ་བྱས་པ་འདི་ག་རེའི་ཆེད་དུ་རེད་འདུག་ག་འདི་བྱས་ནས་དགོས་པ་ག་རེ་འདུག་ག་མ་རེད་པས། འདི་རང་གི་སེམས་ཙམ་ལ་ཕན་མིན་ཕན་པས་ན་ད་གཞན་ལ་ཕན་ཟེར་གྱི་ཁག་པོ་མ་རེད། མ་རེད་བ། རང་གི་དོན་དུ་དེ་འདྲའི་ཙམ་སྨོན་ལམ་གནང་ཡང་མིན་པས་ན་གཞན་གྱི་དོན་དུ་ཟེར་མ་རེད་བ། ག་ལ་ཅིག་ཟེར་བ། རང་ལ་སེམས་འདི་ལ་ཚེ་འདིའི་སེམས་ཙམ་སེམས་ཁམས་འདི་ཙམ་ཞིག་ལ་ནང་གི་སེམས་ཁམས་ཀྱི་ནད་འདྲ་བ་ཉོན་མོངས་པ་ང་རྒྱལ་ཕྲག་དོག་ལ་སོགས་པ། རང་རྒྱུད་གྱོང་པོ་འདི་ཚོ་ལ་ཅུང་ཟད་ཙམ་ཡང་ཕན་མ་ཐོགས་པ་ན་ད་གཞན་ཞིག་ཏུ་བསྟན་པ་ལ་ལྟོས་ཏེ་གཞན་ཞིག་ལ་ཞུ་བ་འགའ་འགྲོ་བ་རིགས་དྲུག་སེམས་ཅན་ལ། ཁ་ཙམ་ཚིག་ཙམ་མ་རེད་པས། དེ་ཁ་ཙམ་ཚིག་ཙམ་རེད་པ། ཁག་པོ་རེད། ཁག་པོ་ཞེ་དྲག་ཆགས་ཚར་བ་རེད། དངོས་གནས་ཁག་པོ་རེད། དེ་ཡིན་ཙང་ངའི་དང་པོ་དེ་ལ་རང་གི་སེམས་རྒྱུད་འདི་ལ་ཕན་ཐོགས་པ་ཞིག་དགོས་རེད་པ། རང་གི་སེམས་རྒྱུད་འདི་ལ་སློབ་སྦྱོང་བསླབ་པ་སློབ་གཉེར་བྱེད་པ་འདི་ཐོས་བསམ་སློབ་གཉེར་བྱེད་པ་འདི་སེམས་ཁམས་འདི་ལ་ཕན་ཐོགས་པ་ཞིག་སེམས་ཁམས་ཀྱི་ནད་འདྲ་བོ་ཉོན་མོངས་དུག་གསུམ་འདི་ཚོའི་མགོ་ཅུང་ཟད་མར་བཅག་ཐུབ་པ་ཞིག་འདི་ཚོ་ལ་ཅུང་ཟད་མགོ་ལྕག་འདྲ་བོ་གཞུས་ནས་འདིའི་གཉེན་པོ་ལ་འགྲོ་བ་ཞིག་རང་གི་སེམས་ཀྱི་སྟེང་གི་སེམས་རྒྱུད་ཀྱི་ཅིག་ད་དད་པ་དག་སྣང་རེད། བྱམས་སྙིང་རྗེ་རེད། ལེགས་ཉེས་འབྱེད་པའི་བླང་དོར་ཤེས་རབ་རེད། བཟོད་བསྲན་རེད། ཆོག་ཤེས་རེད། འདི་ཚོའི་ཡོན་ཏན་འདི་ཚོ་དངོས་གནས་འདི་ཚོ་ལ་ཅིག་ད་ཇེ་ཆེ་ཇེ་ཆེ་ཇེ་བཟང་ཇེ་བཟང་འདྲ་པོ་ཅིག་འདི་འདྲའི་འགྲོ་ཐུབ་པ་ཅིག་བྱུང་སོང་ན། ད་དངོས་གནས་ཆོས་བྱེད་པ་དེ་ད་འགྲིག་པ་རེད། སློབ་སྦྱོང་བྱེད་པ་དེ་ད་གནད་ལ་འཁེལ་བ་རེད། སློབ་སྦྱོང་བྱེད་སྟངས་དེ་འགྲིག་པ་རེད། ནང་སེམས་དང་ཟུང་འབྲེལ་བྱེད་ཐུབ་པ་རེད་བ། ནང་སེམས་དང་ཟུང་འབྲེལ་བྱེད་ཐུབ་པ་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་མ་རེད་པས། ང་ཚོ་ཞག་དེ་ཞོར་ལ་ཞུ་གི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་རེད། མང་པོ་ཐོས་པས་ག་ཡ་དེ་འདྲ་ཅིག་རེད། ད་སྟོང་ཚར་བརྒྱ་ཚར་མང་པོ་ཐོས་ན་ད་ཐོས་པའི་བག་ཆགས་ཙམ་ཞིག་ནི་ཡོད་ཀྱི་རེད་བ། ཡོང་གི་རེད་བ། ཐོས་པའི་བག་ཆགས་ཙམ་ཞིག་ནི་ཡོང་གི་རེད། དོན་དག་མེད་པ་ད་མ་རེད་དེ། ཡིན་ན་ཐོས་པའི་བག་ཆགས་ཙམ་ཞིག་ཡོང་གི་རེད་དེ། ཡིན་ན་ད་དེ་འདྲ་དེ་འདྲ་རེད་མ་རེད། དེ་ཡིན་ཙང་གང་ཐོས་སོ་སོས་གང་ཤེས་ཅི་ཤེས་བྱ། ཚང་མ་ལོ་གཅིག་ནང་བཞིན་ཡོང་གི་མ་རེད་བ། གང་ཤེས་ཅི་ཤེས་བྱས། ཤེས་པ་དེས། གཅིག་ཤེས་ན་གཅིག་ཉམས་སུ་བླང་། གཉིས་ཤེས་ན་གཉིས་ཉམས་སུ་བླང་གསུང་གི་འདུག་གས། དེ་འདྲའི་བྱས་བྱས་ཉམས་ལེན་ལ་གནས་ལ་མཁས་པ་ཅིག་མཁས་པ་མཁས་པ་དེ་འདྲས་ཟེར་གི་འདུག་མཁས་པ་ཟེར་མཁན་དེ་ཚང་མ་ལོ་ཤེས་བཞིན་པ་དང་གང་ག་པས་ཐག་ཐོག་མེད་པ་ཤེས་བཞིན་པ་དེར་མཁས་པ་ཟེར་གི་མི་འདུག་མཁས་པ་ཟེར་མཁན་དེ་གཅིག་ཤེས་ན་གཅིག་ཉམས་ལེན་གནས་ལ་སྦྱར་ཤེས་པ་ཅིག་གཉིས་ཤེས་ན་གཉིས་ཉམས་ལེན་གནས་ལ་མཁས་བཞིན་པ། ཉམས་ལེན་གནས་ལ་མཁས་པ་དེ་ལ་མཁས་པ་ཟེར་གི་འདུག་མཁས་པ་མཁས་པ་ཟེར་མཁན་དེ་དེ་འདྲས་ཟེར་གི་འདུག་མ་རེད་པས། མཁས་པ་ཟེར་གི་འདུག་ད་པོ་ཏི་ལྔ་ལ་སོགས་པ་དང་རིག་པའི་གནས་ལྔ་ལ་སོགས་པ་མང་པོ་ཐག་ཐོག་མེད་པ་འདྲ་པོ་ཞེ་པོ་ཅིག་ཚང་མ་ལོ་ལ་མཐོང་ཡོད་ན་ཡང་ད་ཉམས་ལེན་གནས་ལ་གང་ཡང་རང་གི་སེམས་རྒྱུད་འདུལ་མི་ཤེས་པ། སེམས་ཁམས་ཀྱི་ནད་འདྲ་པོ་འདི་ཚོ་བཅོས་མི་ཤེས་པ། ཨ་ནི་སེམས་ཀྱི་ནང་གི་ཡོན་ཏན་ཚོ་དེ་བཞིན་འདྲ་པོ་བཏང་མི་ཤེས་པ། ད་ཁ་ཙམ་གྱི་མང་པོ་ཞིག་བཤད་བཞིན་པ་ཡིན་ན་དེ་ལ་མཁས་པ་ཟེར་གི་མི་འདུག་དངོས་གནས་མཁས་པ་ཟེར་གི་མི་འདུག་དེ་ལ་མཁས་པ་ཟེར་གི་མི་འདུག་མཁས་པ་ཟེར་མཁན་ཉམས་ལེན་གནས་ལ་མཁས་པ་ཅིག་དེ་འདྲའི་ལ་མཁས་པ་ཟེར་གི་འདུག་ག་དེ་ཙང་ང་ཚོ་མི་ཚེ་གཅིག་སློབ་སྦྱོང་བྱེད་དགོས་རེད། དེ་ཡིན་ཙང་སློབ་སྦྱོང་བྱེད་པ་དེ་ད་དངོས་གནས་ད་གནས་ལ་མཁས་པ་ཅིག་ཡོང་ཡག་ད་ལྟ་ཉིད་ནས་སྐྱག་ལང་འདྲ་བོ་མ་བཏང་པ་བྱས་བྱས། ང་ཚོ་ད་ལྟ་དངོས་གནས་ང་རང་ཚོ་ཐུབ་པའི་མགོ་འདྲ་བོ་ཅིག་བྱས་ནས་ཡར་མགོ་བཙུགས་དང་བཙུགས་བཞིན་པའི་སྒང་རེད་ཅེས་མ་རེད་པས། ག་ནས་བལྟས་པ་ཡིན་ན་ཐུབ་པའི་མགོ་རེད་ཅེས་མེ་ཏོག་ལྟ་མ་སོང་ན་ཞལ་ཁ་ཞལ་རིམ་བཞིན་ཡར་ཐིག་པོ་ལྟ་མ་སོང་ན་ཡར་སྐྱེ་བའི་སྒང་རེད་ཅེས་རེད་བ། དེ་འདྲ་ཡིན་དུས་གཟབ་གཟབ་བྱས་བྱས་སེམས་ཁམས་དེ་སྐྱག་ལང་ཅིག་ཤོར་ཚར་ན་ཁག་པོ་ཞེ་དྲག་ཡོད་རེད་ལ། སེམས་དེ་དཔེ་སྐྱག་ལང་འདྲ་བོ་ཤོར་ཆོས་སྒྲིབ་འདྲ་བོ་ཅིག་དབང་དུ་ཕྱིན་ཚར་བ་ཡིན་ན་དེ་ནས་ད་བཟོ་ཡག་ཞེ་དྲག་ཡོད་མ་རེད་ལ། དངོས་གནས་ཞེ་དྲག་ཡོད་མ་རེད། བཀའ་གདམས་བླ་མ་རྣམས་ཀྱིས་གསུང་གི་འདུག་ག་དེ་ནས་ཅིག་ག་རེ་ཟེར་དོ། ཨ་ནི་ཅིག་གྱོང་པོ་སྣུམ་གྱིས་ཐུལ་ཡང་མར་ཁུ་མར་གྱིས་མི་ཐུལ་ཟེར་འདུག་གས། ཟེར་འདུག་ག་དེ་ཚོ་དཔེ་དེ་ཚོ་གསལ་པོ་ཡོད་རེད་པ། གྱོང་པོ་ཟེར་དུས་ཅིག་ཀོ་སྐམ་པོ་ལ་སོགས་པ་གྱོང་པོ་དེ་ཚོ་སྲང་པོ་དེ་ཚོ་སྣུམ་མར་ལ་སོགས་པ་དེ་འདྲས་བྱུགས་བྱས་པ་ཡིན་ན་ཁོ་མར་མཉེན་པོ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་རེད་པ། ད་མར་གྱི་མར་ཁུ་ཟེར་མཁན་དེ་ཨ་ནི་མར་མཉེན་པོ་མར་བྱུགས་བྱས་ན་མཉེན་པོ་ཆགས་ཀྱི་མ་རེད་པ། དཔེ་དེ་ནང་བཞིན་ཟེར་གྱི་ཡོད་རེད། སྡིག་ཆེན་ཆོས་ཀྱིས་ཐུལ་ཡང་ཆོས་སྒྲིབ་ཆོས་ཀྱིས་མ་ཐུལ་གསུང་གི་འདུག་གས། སྡིག་པ་ཆེན་པོ་མཚམས་མེད་ལྔ་ལ་སོགས་པ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ་དགེ་འདུན་གྱི་དབྱེན་འབྱིན་པ་ལ་སོགས་པ་དེ་འདྲའི་མཚམས་མེད་ལྔ་ལ་སོགས་པ་དེ་འདྲས་བྱས་བྱས་པ་ཡིན་ན་དམ་པའི་ཆོས་འདི་ལྟ་བུ་ལ་བརྟེན་ནས་ད་དངོས་གནས་འདུལ་རྒྱུ་ཡོད་རེད་ཟེར་གྱི་འདུག་བ། ཡིན་ན་ཡང་ང་རང་ཚོ་སེམས་འདི་སྐྱག་ལང་ཤོར་ཚར་ནས་ཆོས་སྒྲིབ་དབང་དུ་ཕྱིན་པ་ཡིན་ན། སེམས་འདི་སྐྱག་ལང་འདྲ་བོ་ཤོར་ཆོས་སྒྲིབ་དབང་དུ་འདྲ་བོ་ཕྱིན་ཚར་བ་ཡིན་ན་ད་དེ་ལ་འདུལ་ཐབས་ཡོད་མ་རེད་ཟེར་འདུག་གས། ཆོས་སྒྲིབ་ཆོས་ཀྱིས་མ་ཐུལ་ཟེར་འདུག་གས། དེ་ཆོས་ཀྱིས་ཐུལ་བའི་དཔེ་ཡོད་མ་རེད་ཟེར་འདུག་གས། གཞན་ང་རང་ཚོ་ཤིང་ལ་སོགས་པ་དེ་ཚོ་རི་ལ་སོགས་པ་དེ་ཚོ་མེ་ཤོར་བ་ཡིན་ན་ཆུས་བསད་ཡག་བསད་ཐུབ་ཀྱི་རེད་བ། ད་ཆོས་ལ་མེ་ཤོར་ན་ཨ་ནི་ད་ཐབས་ཤེས་བྲལ་བ་རེད་བ། དེ་གསུང་གི་རེད་གསུང་གི་འདུག་ག་དེ་གསུང་གི་རེད་གསུང་བ་རེད། དེ་ཡིན་ཙང་ཆོས་སྒྲིབ་ཆོས་ཀྱིས་མ་ཐུལ་ཟེར་གི་འདུག་ག་དེ་འདྲས་ཟེར་གི་འདུག་དེ་ཡིན་ཙང་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་རེད། བསླབ་པ་སློབ་གཉེར་རྒྱག་ཡ་དེ། དཔེ་མི་སྲིད་གལ་ཆེན་པོ་རེད། སློབ་གཉེར་རྒྱབ་སློབ་གཉེར་རྒྱག་གི་རྒྱག་གི་སེམས་རྒྱུད་ལ་དེ་ནི་དཔེ་ཟུང་འབྲེལ་བྱས་བྱས་སེམས་རྒྱུད་གྱོང་པོ་འདི་དང་ཨ་ནི་བློ་ཅིག་ང་རང་ཚོ་རིག་པའི་གཞུང་ལུགས་དང་ལག་ལེན་དངོས་ཟེར་གི་འདུག་ག་འོ་དེ་ཚོ་ཁ་མ་བྲལ་བ་བྱེད་དགོས་རེད། སྤྱི་ཚོགས་སྒང་དེ་འདྲ་ཟེར་བ་དེ་ནང་བཞིན་གཅིག་པ་རེད། ང་རང་ཚོ་སློབ་སྦྱོང་བྱེད་པ་དེ་དང་སེམས་རྒྱུད་ཟུང་འབྲེལ་བྱེད་དགོས་རེད་ཟེར་བས། རང་གི་སེམས་དང་སློབ་སྦྱོང་འདི་གཉིས་ཟུང་འབྲེལ་བྱས་བྱས་ཨ་ནི་གང་ཤེས་ཤེས་གང་ཤེས་ཅི་ཤེས་བྱས་ཤེས་པ་དེ་སེམས་ལ་ཕན་ཐོགས་པ་བྱས་མ་བྱས་པ་ཡིན་ན་ད་ཁོ་འདི་ཡ་བཤད་རྒྱུ་ཁོ་ལ་ཡོད་རེད། འདི་ཡ་བཤད་རྒྱུ་ཁོ་ལ་ཡོད་རེད། འདི་ཤེས་ན་ཁོ་ལ་བཤད་རྒྱུ་ག་རེ་ཡིན་ན་བཤད་ཡག་ལ་གང་ག་ཡོད་དེ་གི་ཨ་ནི་ཉམས་ལེན་བྱེད་དུས་ཨ་ནི་གང་ཡང་མེད་དེ་གི་ཅིག་འདི་འདྲ་དཔེ་ཆའི་ནང་ན་བཀའ་བཀྱོན་མང་པོ་ཞིག་འདུག་གས། ང་དེ་འདྲ་དེ་འདྲ་བྱུང་བ་རེད་ཟེར་འདུག་ག་ཨ་ནི་པོ་ཏི་ལྔ་ལ་སོགས་པ་དེ་ཚོ་སྦྱངས། ཨ་ནི་དགེ་བཤེས་བཏང་། ཨ་ནི་བོད་ཡུལ་ལ་ཕེབས། བོད་ཡུལ་ལ་ཕེབས་ཚར་དུས་ག་ལ་ད་ཉམས་ལེན་བྱེད་མི་ཤེས་པ་རེད་བ། ཉམས་ལེན་བྱེད་མི་ཤེས་པ་རེད། ད་རྟགས་གསལ་བཏང་བྱུང་ན་སྣང་དག་ཡོད་མ་རེད་བ། ད་རྟགས་གསལ་བཏང་བྱུང་ན་སྣང་དག་ཡོད་མ་རེད་དེ། ད་ཉམས་ལེན་བྱེད་མི་ཤེས་དུས་ཨ་ནི་ཡག་ཐུབ་པ་ཅིག་སྒོམ་རྒྱག་མཁན་མཚམས་པ་འདྲ་པོ་དེ་འདྲས་ད་ཁོ་སློབ་སྦྱོང་བྱེད་མྱོང་ཟེར་ག་ཡོད་མ་རེད། གྲྭ་ས་འགྲིམ་མྱོང་ཡོད་མ་རེད། ད་དེ་འདྲའི་གལ་མེད་དེ་གའི་མཚམས་པ་འདྲ་པོ་ཅིག་སྐུ་མདུན་ལ་ཕྱིན་བྱས་ཨ་ནི་ཉམས་ལེན་གྱི་མི་སྐོར་ཅིག་ཨ་ནི་ཁྲིད་ག་ཕྱིན་པ་རེད་ཟེར་འདུག་གས། ཨ་ནི་བླ་མ་རྣམས་ཀྱིས་དེ་ལ་བཀའ་བཀྱོན་མང་པོ་གནང་གི་འདུག་ག་ད་དངོས་གནས་ཞབས་འདྲེན་རེད། ད་གྲྭ་ས་ཆེན་པོ་ཞབས་འདྲེན། དཔེ་ཆ་བའི་ཞབས་འདྲེན། མི་ཚེ་གཅིག་ཨ་ནི་དཔེ་ཆ་བལྟས། དེ་འདྲས་རེད། ཡིན་ན་ཐ་མ་ཐ་མ་དགེ་བཤེས་ཡན་ཆད་ནས་བཏང་དེ་འདྲས་བྱས་པར་ད་བོད་ཡུལ་མར་སླེབས་ཚར་དུས་ག་ལ་ད་ཉམས་ལེན་ཨ་ནི་ཡག་ཐུབ་པ་ཅིག་ལ། སློབ་སྦྱོང་དང་དུ་བ་ཁ་གེ་དེ་འདྲ་དེ་ཙམ་ཆེན་པོ་བྱེད་མྱོང་མེད་དེ་འགས་ཅིག་ད་མཚམས་པ་ཅིག་སྐུ་མདུན་ལ་ད་བཅར་བ་བྱུང་སོང་ན་དེ་འདྲ་རེད་བ། དེ་འདྲ་ང་རང་ཚོ་དེ་འདྲ་མ་ཡོང་བ་ཅིག་དངོས་གནས་རེ་བ་རྒྱག་དགོས་རེད། དཔེ་མི་སྲིད་གལ་ཆེན་པོ་རེད་བ། དེ་ཡིན་ཙང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སེམས་རྒྱུད་ལ་ཚུར་ཟུང་འབྲེལ་བྱས་བྱས་སེམས་འདི་ལ་ཕན་ཨ་ཐོགས་མ་ཐོགས་བལྟས་ཡ་དེ་དཔེ་མི་སྲིད། སེམས་ལ་ཕན་ཐོགས་ན་ཆོས་རེད་གསུང་གི་འདུག་གས། སེམས་ལ་ཕན་མ་ཐོགས་ན་ཆོས་མ་རེད་གསུང་གི་འདུག་གས། སེམས་ཁམས་ཀྱི་ནད་ཉོན་མོངས་པ་འདིའི་གཉེན་པོ་ལ་འགྲོ་ན་ཆོས་རེད་གསུང་གི་འདུག་གས། འདིའི་གཉེན་པོ་ལ་འགྲོ་གི་མི་འདུག་ན་ཆོས་མ་རེད་ཐག་བཅད་འདུག་གས། ཆོས་དང་ཆོས་མ་ཡིན་པའི་སྣ་དེ་གང་ལགས། ཡང་དྲི་བ་ཞུ་དུས་ག་ལ་ཇོ་རྗེ། ཉོན་མོངས་པའི་གཉེན་པོ་ལ་འགྲོ་ན་ཆོས་རེད། འདིའི་གཉེན་པོ་ལ་འགྲོ་གི་མི་འདུག་ན་ཆོས་མ་རེད་གསུངས་འདུག་གས། འདུག་ག་སེམས་རྒྱུད་ལ་ཕན་ན་ཆོས་རེད་ཟེར་འདུག་གས། རང་གི་སེམས་རྒྱུད་འདི་ལ་སེམས་ཀྱི་ནད་ཉོན་མོངས་པ། སེམས་ཁམས་ཀྱི་ནད་ཉོན་མོངས་པ་ལ་སོགས་པ་འདི་ཚོའི་གཉེན་པོ་ལ་ཕྱིན་ནས་འདི་ཚོའི་སེམས་ཁམས་སེམས་སྐྱིད་པོ་འདི་ལ་ཕན་ཐོགས་པ་ཅིག་འདི་སེམས་ཁམས་ཕན་ན་ཆོས་རེད། དེ་མི་ཕན་ན་ཆོས་མ་རེད་གསུང་གི་འདུག་གས། དེ་འདྲ་འདུག་ག་ནི་ལྷག་ཏུ་རྗེ་ཙོང་ཁ་པས་ནི་ཆོས་ཀྱི་བླང་དོར་བསམ་པ་བཟང་ངན་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ། དེ་འདྲ་གསུང་གི་འདུག་གས། དེ་འདྲ་འདུག་ག་དེ་འདྲ་འདུག་པས་དེ་བྱེད་པ་རེད་ཤག་དེ་འདྲ་ཡིན་ཙང་ང་ཚོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་སོ་སོའི་དངོས་གནས་ད་སེམས་རྒྱུད་འདི་ལ་ཅིག་ཕན་ཨེ་ཐོགས་མ་ཐོགས་འདྲ་བོ་བལྟས་བྱས་བྱས་ཉམས་ལེན་གནད་ལ་འཁེལ་བ་ཅིག་བྱེད་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཉམས་ལེན་ཅི་ཡང་མེད་དེ་གི་ད་སྟོང་པ་སྟོང་རྐྱང་གི་ད་དངོས་གནས་ཚིག་གི་མི་ཐོག་དེ་ད་གང་ཡང་ཕན་པ་ཡོད་མ་རེད་བ། དེ་དངོས་གནས་ད་ཚེ་འདི་ཕྱི་གཉིས་ལ་ཕན་གི་མ་རེད། དེ་བས་ཀྱང་ཕྱི་མ་ལ་ད་དེ་ཐོས་པ་བྱེད་པ་དེ་རང་ལ་ཕན་པ་ལས་ཀྱང་ཕལ་ཆེར་ནུས་པ་ཆེ་གི་རེད། སྔར་ཡིན་ན་ང་རང་ཚོ་དད་པ་དག་སྣང་སུ་ལ་ཡིན་ན་ཡོད་རེད་བ། དེ་ནས་ཡ་ཉམས་ལེན་གཅིག་ཀྱང་མ་བྱས་པ་བྱས་ཐོས་པ་མང་པོ་བྱས་འགྲོ་དུས་ག་ལ་ད་རང་ལ་མེད་པའི་རྒྱུ་མཚན་བྱས་ནས་གཞན་སུ་ལ་ད་ཁོ་བ་དེ་རེད་ཁོ་བ་གཉིས་རེད་ཁོ་བ་གསུམ་རེད་ད་མིའི་སྐྱོན་ཟེར་མཁན་དེ་གང་ག་མཐོང་གི་རེད་བ། ཡོན་ཏན་ཟེར་མཁན་མཐོང་གི་མ་རེད་བ། དེ་ནས་ཁག་པོ་རེད་བ། དེ་ནས་དེ་བས་ཀྱང་ཨ་ནི་ཁོ་ཚུལ་མིན་གྱི་རྣམ་རྟོག་གྲོགས་ཅིག་བཏགས་ཨ་ནི་ཀྱོག་ཀྱོག་ཞིག་བལྟས་ཡོང་དུས་ག་ལ་ཚང་མ་སྐྱོན་ཅན་ཤ་སྟག་མཐོང་ཡོང་གི་རེད་བ། ཚང་མ་སྐྱོན་ཅན་ཤ་སྟག་མཐོང་ཡོང་གི་རེད། དེ་ནས་ཚང་མ་ལོ་ལ། ཨ་ནི་སུ་ལ་དད་པ་དག་སྣང་མེད་དེ་འགའ་འདྲ་པོ་དེ་འདྲས་ཆགས་འགྲོ་ན་དེ་ནས་ད་སློབ་སྦྱོང་བྱེད་པ་དེ་ད་སུ་ལ་རྩིས་དེ་ག་འདྲ་བོ་ད་དེ་ད་སློབ་སྦྱོང་བྱེད་པའི་དགོས་པ་ག་རེ་རག་པ་རེད། ད་རྡོག་རྡོག་ཐ་མ་དེ་ལ་རེད་བ། དགོངས་པ་བཞེས་ད་རེད་བ། ཡང་ད་བཤད་ན་ད་བཤད་རྒྱུ་རེ་ཡོད་ཀྱི་རེད། རྟགས་གསལ་རེ་བཏང་ན་བཏང་ཤེས་ཀྱི་རེད་བ། དེ་ཡིན་ན་དེ་ཁག་ཆེ་ག་འགྲོ་བ་རེད། ད་དེ་ཨུ་གུ་ཤིན་ཅི་ཤིན་ཅི་རྟགས་གསལ་བཏང་ན་ཐུབ་ཀྱི་མ་རེད་བ། ད་ང་ཡི་དྭགས་འགྲོ་གི་མེད། དམྱལ་བ་སྐྱེ་གི་མེད། ཨུ་གུ་ཤིན་ཅི་ཆོས་རྒྱལ་ཁྱེད་རང་དམ་བཅའ་དེ་ངས་རྟགས་གསལ་བཏང་གི་ཟེར་ས་རག་ཡོང་། དེ་ནི་རག་གི་མ་རེད་བ། དངོས་གནས་དེ་ཁག་པོ་རེད་བ། དེ་རྩ་ནས་ཕན་ཐོགས་ཡོད་མ་རེད་བ། རྩ་ནས་ཕན་ཐོགས་ཡོད་མ་རེད། དེ་ཙང་ང་རང་ཚོ་ད་ལྟ་དངོས་གནས་ད་ལྟ་ཆུང་ཆུང་ཞེ་པོ་རེད། དངོས་གནས་ད་མྱུ་གུ་དེ་མ་སོང་ན་གཞི་ནས་ཡ་སུ་ཡོང་བའི་སྐབས་ཅིག་རེད། དེ་ཙང་ལྷག་ཏུ་ང་རང་ཚོ་སྡོམ་པ་དེ་ཚོ་ཁས་བླངས་པའི་དགེ་ཚུལ་སློང་གི་སྡོམ་པ་ཡོད་རེད་བ། སྡོམ་པ་དེ་ཚོ་ད་ལྟ་དངོས་གནས་ཚང་མ་ལོག་ལ་གསོས་པ་གསོས་རྐྱང་གྲྭ་ཆག་མ་ཉམས་པ་ཡོད་རེད། ཚང་མ་ལོག་ལ་ཁྱེད་རྣམ་པ་ཚོ་ཚང་མ་ལོག་ལ། དེ་ཡིན་ཙང་ཚང་མ་དེ་ཚོ་གང་ག་དེ་མིག་གི་འབྲས་བུ་ནང་བཞིན་བདག་པོ་ཡག་པོ་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཡོད་རེད། ཚུལ་ཁྲིམས་ཟེར་མཁན་དེ་ཡག་པོ་སྲུང་བསྡད་པ་ཡིན་ན་ད་དངོས་གནས་སྐྱིད་པོ་ཡོད་རེད་བ། ཚུལ་ཁྲིམས་ཟེར་མཁན་དེ་འཆལ་བ་ཡིན་ན། ལ་ལའི་ཚུལ་ཁྲིམས་བདེ་བ་ཡིན། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་དེ་ཚུལ་ཁྲིམས་འཆལ་བ་སྡུག་བསྔལ་ཡིན་གསུངས་པས། འདུག་ག་ཁྱེད་རྣམ་པའི་དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་སྲུང་བྱས་གཙང་མ་ཞིག་བྱས་བྱས། དངོས་གནས་དམ་ཚིག་དང་སྡོམ་པ་དེ་ཚོ་གཙང་མ་སྲུང་བསྡད་པ་ཡིན་ན་ད་སེམས་སྐྱིད་པ་ལུས་སྐྱིད་པ་བློ་བདེ་བག་ཕེབས་ག་རེ་ཡིན་ན་འདྲ་གི་ཡོད་མ་རེད། ལ་ལའི་ཚུལ་ཁྲིམས་བདེ་བ་ཡིན། ཚུལ་ཁྲིམས་སྲུང་ན་བདེ་བ་ཡིན་གསུང་གི་འདུག་གས། ཚུལ་ཁྲིམས་སྲུང་བྱས་བསྡད་པ་ཡིན་ན་ད་དངོས་གནས་ད་ཚེ་འདི་ཕྱི་གཉིས་ཀ་བརྟེན་ནས་བདེ་བ་སྐྱེ་བ་རེད། ཚེ་འདི་ལ་ཨ་ཅང་བརྗོད་མེད། ཚེ་ཕྱི་མ་ལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་འདུག་གས། སྦྱིན་པ་གཏོང་བ་དེ་ནི་ལོངས་སྤྱོད། ཚུལ་ཁྲིམས་སྲུང་བ་དེ་ནི་ཕྱི་མ་བདེ་འགྲོ་ཟེར་བས། བདེ་འགྲོའི་གནས། ཁོ་རང་ཨ་ཅང་བརྗོད་མེད་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་མདངས་ལྡན་བཙུན་པས་བརྗིད། བསམ་གཏན་རྗེས་འཁྲིད་བློ་ཡི་མཆོག་ཟེར་འདུག་ག་འོ་དེ་འདྲས་རེད་བ། དེ་འདྲས་ཡིན་ད་ཚུལ་ཁྲིམས་དེ་ཚོ་དཔེ་གཙང་མ་སྲུང་ཡག་དེ་གལ་ཆེན་པོ་ཞེ་པོ། ལ་ལའི་ཚུལ་ཁྲིམས་བདེ་བ། ལ་ལའི་ཚུལ་ཁྲིམས་སྡུག་བསྔལ། ཚུལ་ཁྲིམས་འཆལ་བ་སྡུག་བསྔལ། ཚུལ་ཁྲིམས་ལྡན་པ་བདེ་བ་ཟེར་འདུག་ག་ཚུལ་ཁྲིམས་ཁ་ཆག་སྣ་རལ་བཏང་། དམ་ཚིག་སྡོམ་པ་དེ་ཚོ་ཁ་ཆག་སྲུང་། རང་གི་ཁས་བླངས་པའི་སྡོམ་པ་དེ་ཚོ་ཁ་ཆག་སྣ་རལ་འདྲ་པོ་བཏང་། དེ་འདྲས་བྱས་བྱས་སོང་ད་ད་དངོས་གནས་ད་སྐྱིད་པའི་ཉི་མ་ཡོད་མ་རེད། ད་ག་དུས་ཡིན་ན་ཡང་ད་དངོས་གནས་གཅིག་མ་འདི་ནས་མར་དོང་དགོན་པ་ལ་མར་ཕྱིན་ཐུབ་པ། མར་ཕྱི་ལོགས་མར་ཕྱིན་བྱས་པ་ཡིན་ན་ནི་ཨ་ཅང་བརྗོད་མེད་རེད། ལྟོ་གོས་དོན་དག་ཡིན་ན་རེད། ག་ནས་ཡིན་ན་ད་བུ་ཚ་གསོ་སྐྱོང་ཡིན་ན་རེད། ཁྱིམ་གྱི་ལས་ད་ག་ནས་ཡིན་ན་དཀའ་ལས་བརྒྱབ་ནས་དཔུང་པ་ས་འོག་བཅུག་ནས་བྱེད་དགོས་རེད་བ། ད་ལས་སླ་པོ་ཡོད་མ་རེད་བ། ལས་སླ་པོ་ཡོད་མ་རེད། ད་རང་གི་ཚུལ་ཁྲིམས་དེ་ཙམ་གཙང་མ་གཙང་མ་མེད་པ་ཅིག་དོན་འདྲ་འདྲ་པོ་ཅིག་བསྡད་བསྡད་པའི་དབང་བཏང་བ་ཡིན་ན་ད་ག་དུས་ཡིན་ན་འཇིགས་ཡེ་རེ་འདྲ་པོ་ཅིག་ག་དུས་ཡིན་ན་འཇིགས་སྣང་སྐྲག་སྣང་ཞེད་སྣང་ཨ་ནི་སེམས་ཀྱི་ནང་ནས་རང་གིས་རང་གི་ཅིག་མུ་རེ་ཐུག་བྱས་བྱས་རང་གིས་རང་ལ་ཡིད་ཆེས་འདྲ་པོ་ཅིག་མེད་པ་དེ་འདྲའི་ཆེད་མི་ཚེ་གཅིག་ལ་བསྡད་དགོས་ཡ་ཤར་གི་རེད་བ། དེ་ཤར་གི་རེད། དེ་ཡིན་ཙང་ད་ལྟ་ཚང་མ་ལོ་ལ་གཙང་མ་གཙང་རྐྱང་པའི་དངོས་གནས་གྲྭ་ཆག་མ་ཉམས་པ་ཡོད་རེད། དེ་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་དམ་ཚིག་ཉམས་ཆག་ཅིག་ཆགས་ཚར་བའི་གཞུག་གུ་ལ་རང་གི་སེམས་ཁམས་ཁོ་ར་དམ་ཚིག་ཉམས་ཆག་ཆགས་ཀྱི་རེད། སེམས་ཁོ་ར་ལ་རྨ་བཟོས་ཚར་བ་རེད། སེམས་ཁམས་ཁོ་ར་ལ་རྨ་བཟོས་པ་རང་གིས་རང་ལ་ཡིད་ཆེས་མེད་པ་ཅིག་དང་རང་གིས་རང་ལ་གདེང་འཇོག་མེད་པ་ཅིག་ཆགས་འགྲོ་གི་རེད། རང་གིས་རང་ལ་ཡིད་འདྲ་པོ་ཅིག་མུག་བྱས་བྱས་ཨ་ནི་ག་དུས་ཡིན་ན་མཁས་པ་རེད། སྐྱེས་བུ་དམ་པ་རེད། དགེ་བའི་བཤེས་གཉེན་རེད། ག་འདྲ་ཅིག་ལ་འགྲོ་དབུས་སུ་འགྲོ་དགོས་བྱུང་སོང་ན་ཡང་ག་དུས་ཡིན་ན་ཡང་ད་ཅིག་འཇིགས་ཡེ་རེ་སྐྲག་ཡེ་རེ་འཇིགས་སྣང་སྐྲག་སྣང་བག་འཁུམས་འཇིགས་པ་འདི་འདྲ་འདུག་ག་ཚུལ་ཁྲིམས་མ་སྲུང་མཐོང་ཆོས་ཉེས་དམིགས་སྟོན་པ་མཁན་སློབ་གྲོགས་ཀྱིས་སྨད། སྐྱེས་བུ་རྣམས་ཀྱིས་སྨད་དང་རང་ཉིད་ཀྱིས་སྨད། རང་ཉིད་ཀྱིས་སྨད། བསྙེན་བཀུར་མ་ཐོབ་ཡོང་ནི་ཐོབ་ཚེ་བརྗེད་པར་འགྱུར། འགྱོད་བཅས་འཆི་དང་རྨི་ལམ་མི་འགྲུབ། ཕྱི་མ་ངན་འགྲོར་འགྲོ། ཚུལ་ཁྲིམས་མ་སྲུང་བའི་ཉེས་པ་དེ་འདྲ་འདུག་ག་ བསྲུང་བའི་ཕན་ཡོན་ཡོན་ཏན་གོང་མ་ཐོབ་དང་འགྱོད་མེད་ཀྱི། སྙན་གྲགས་ཀྱིས་ཁྱབ་བདེ་བར་གཉིད་ལོག་ཉེས་བྱ་ལྷ་ཡིས་སྲུང་། བ་གོང་ཉམས་པ་འཇིགས་པ་མེད་ཅིང་། དགྲ་བོ་བླ་མེད་གུས་སོགས་གཉིས་མེད་སྨོན་ལམ་འགྲུབ། འོ་དེ་འདྲ་འདུག་ག། འོ་དེ་འདྲ་ཡོད་རེད། དེ་ཡིན་ཙང་ཚུལ་ཁྲིམས་བསྲུངས་ན་ཨ་ནི་ཕན་ཡོན་ཆེ་ཐག་ཆོད། དངོས་གནས་ཚེ་གཞན་ཚེ་མ་ཕར་ཞོག་ཚེ་འདི་ལ་ཡིན་ན་ད་དངོས་གནས་བདེ་སྐྱིད་རྩ་བ་དེ་ཡོད་རེད་ཟེར་གི་འདུག་གས། དངོས་གནས་བདེ་སྐྱིད་རྩ་བ་དེ་ཡོད་རེད། ད་དངོས་གནས་ཞེ་པོ་ཅིག་གི་ཁྲ་ཁྲ་སིང་སིང་དང་རྒྱས་སྤྲོས་ལོངས་སྤྱོད་ཚོགས་པ་མ་བྱུང་ན་ན་ཚུལ་ཁྲིམས་དེ་ཡག་པོ་གཙང་མ་སྲུང་། ཨ་ནི་གང་ཤེས་ཅི་ཤེས་ཐོས་པ་ཅིག་བྱས། གང་ཤེས་ཅི་ཤེས་སྙོབ་ལབ་མ་སྙོབ་གཞུང་ཁག་18་མ་བྱུང་ན་འགྲིག་གི་རེད། ང་རང་ཚོ་སྔར་གྱི་གྲྭ་ས་ཆེན་པོའི་ནང་དེ་འདྲ་ཟེར་འདུག་གས། ལྟ་དགོས་པ་དེ་ཁྲལ་རེད། ཤེས་དགོས་པ་དེ་ཁྲལ་མ་རེད་ཟེར་འདུག་གས། གང་ཤེས་ཅི་ཤེས་ཅིག་ལྟ་དགོས་པ་དེ་དངོས་གནས་ཁྲལ་རེད། ལྟ་དགོས་རེད་ཟེར། སློབ་སྦྱོང་མ་བྱས་པ་འགྲིག་གི་མ་རེད་ཟེར་ཏེ། ངེས་པར་དུ་སློབ་སྦྱོང་བྱེད་དགོས་པ་རེད་ཟེར། འདི་དང་འདི་ཤེས་དགོས་པ་དེ་ཁྲལ་མ་རེད་ཟེར་ད། མ་རེད་པས། དེ་ཙང་གང་ཤེས་ཅི་ཤེས་སོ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 འི་ནུས་པ་ལ་དཔག་ནས་རང་རང་སོ་སོའི་སེམས་ཀྱི་ཅིག་ཕ་གི་སྔར་གྱི་སྐྱེས་རབས་ཀྱི་ཤེས་རབ་ཟེར་ན་འདྲ། སྐྱེས་སྟོབས་ཀྱི་ཤེས་རབ་ཟེར་ན་འདྲ། སྦྱངས་སྟོབས་ཤེས་རབ་ཟེར་ན་འདྲ། ཏོག་ཙམ་མ་འདྲ་ཡོང་སྲིད་པ་རེད་བ། ཚང་མ་ལོ་གཅིག་མཚུངས་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་དུས་ཐོས་པ་གཅིག་པ་གཅིག་མཚུངས། ཤེས་པ་གྲུབ་འབྲས་གཅིག་པ་གཅིག་མཚུངས་ད་ཡོང་སྲིད་ཀྱི་མ་རེད་བ། རང་རང་སོ་སོའི་བློ་ལ་དཔག་པ་ཡོང་གི་རེད་བ། ཡིན་ནའང་རང་རང་སོ་སོའི་བློ་ལ་དཔག་པའི་གང་ཤེས་ཅི་ཤེས་བྱེད་ཡ་དེ་ད་འགན་འཁྲི་རེད་ས། ངེས་པར་དུ་བྱེད་དགོས་རེད་ཟེར་བ། དེ་མ་བྱེད་པ་ཡིན་ན་འགྲིག་ཐབས་ཡོད་མ་རེད་ལ། དངོས་གནས་འཕྲོ་བརླག་བཏང་། དུས་ཚོད་འཕྲོ་བརླག་བཏང་བཞག་པ་རེད་བ། གང་ཤེས་ཅི་ཤེས་བྱས། སེམས་པ་བཟང་པོ་གྱིས་ཚུལ་ཁྲིམས་དེ་ཡག་པོ་སྲུང་། ཨ་ནི་སེམས་པ་བཟང་པོ་གྱིས་སློབ་སྦྱོང་དེ་ཚོ་གང་ཤེས་ཅི་ཤེས། ཨ་ནི་སྒྲིག་ལམ། དགོན་པའི་སྒྲིག་ལམ། སློབ་གྲྭའི་སྒྲིག་ལམ་དེ་ཚོ་ལ་བརྩི་འཇོག་ཡག་པོ་བྱས། དངོས་གནས་དེ་ཚོ་ཡང་གལ་ཆེན་པོ་ཞེ་པོ་རེད་བ། དེ་ཚོ་སྒྲིག་ལམ་ཟེར་མཁན་དེ་དག་ཨ་ནི་སློབ་གྲྭའི་སྒྲིག་ལམ་རེད། དགོན་པའི་སྒྲིག་ལམ་རེད། དེ་ཚོ་ཡག་པོ་ཅིག་མེད་ན་ཡང་ད་ཡང་སློབ་སྦྱོང་ཕུན་སུམ་ཚོགས་པ་ཟེར་མཁན་དེ་དེ་ཡོང་ས་ཡོད་མ་རེད་བ། དེ་ཡོང་ས་ཡོད་མ་རེད། དེ་ཚོ་ཡག་པོ་ཅིག་ཡོད་པའི་སྒང་ནས་ཨ་ནི་སློབ་སྦྱོང་ཟེར་མཁན་དེ་ཡོང་དགོས་རེད་མ་གཏོགས་སྒྲིག་འཛུགས་ཟེར་མཁན་དེ་མེད་ན་ཨ་ནི་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་བས་གཅིག་པ་རེད། གཅིག་པ་རེད། ཁྲིམས་ཟེར་མཁན་དེ་ལ་ནང་གི་ཚུལ་ཁྲིམས་རེད། ཕྱི་རོལ་གྱི་དགོན་པ་རེད། སློབ་གྲྭའི་སྒྲིག་འཛུགས་དེ་ཚོ་ལ་ཁྲིམས་རེད་བ། དེ་ཡིན་ཙང་དེ་ཚོ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་འདུག་གས། འདུག་ག། ང་རང་ཚོ་རྩི་ཤིང་གཅིག་ནགས་ཚལ་ལ་སོགས་པ་ཡིན་ན་རེད། དེ་བཞིན་གྱི་གཅིག་ད་རྩྭ་སྔོན་ལ་སོགས་པ་ཚང་མ་ལོ་ཨ་ནི་ས་ཡི་གོ་ལ་འདི་ལ་བརྟེན་ནས། ས་གཞི་ཆེན་པོ་འདི་ལ་བརྟེན་ནས་སྐྱེ་འཕེལ་བྱེད། སྐྱེ་འཕེལ་བྱེད་དགོས་པ་རེད་བ། དཔེ་དེ་ནང་བཞིན་ནང་གི་རྟོགས་པའི་ཡོན་ཏན་རེད། ང་རང་ཚོ་གཅིག་ད་བསླབ་པ་གསུམ་གྱིས་བསྡུས་པའི་རྟོགས་པའི་ཡོན་ཏན་ཚང་མ་ལོ་གཞི་མ་དེ་ཚུལ་ཁྲིམས་ཟེར་འདུག་གས། ཚུལ་ཁྲིམས་དེ་ཡག་པོ་སྲུང་བྱས། ཚུལ་ཁྲིམས་གཙང་མ་སྲུང་། ནང་གི་ཚུལ་ཁྲིམས་གཙང་མ་སྲུང་། ཕྱིའི་དགོན་པ་རེད། སློབ་གྲྭ་རེད། སྒྲིག་ལམ་རེད། འདི་ཚོ་ཡང་མ་ཉམས་པ་ཡག་པོ་ཞིག་སྲུང་། དེ་འདྲའི་བྱས་བྱས་བྱས་ཨ་ནི་ང་ཚོ་ཡག་པོ་ཕྱིན་པ་ཡིན་ན། ད་དངོས་གནས་སོ་སོས་ཐོས་པ་ག་ཚད་བྱས་བྱས་པ་དེ་ད་སེམས་ལ་ཕན་ཐོགས་པ་ཅིག་དང་ཡག་པོ་ཅིག་ཡོང་གི་རེད་བ། འོ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གྱི་རེད། དེ་འདྲ་གནང་རོགས་ཨ་ལ། དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་ཙང་དེ་ཚོའི་ཐོག་ལ་ག་དུས་ཡིན་ནའང་དགོངས་པ་བཞེས་རོགས་གནང་། ད་མང་པོ་ཉག་གི་ཉོག་གི་མང་པོ་རང་ཞུ་མི་དགོས་ཅིག་ཁ་སང་མཚམས་འདྲ་བོ་ཅིག་ལ་ཞུ་གི་མ་འགྲོ། ཁ་སང་མཚམས་འདྲ་བོ་ཅིག་ག་པར་སླེབས་འདུག། ཚིག་ཅིག་ཀློག་དང་ག་རེ་འདུག། བརྒྱད་དང་དེ་ཚེ་རྣམས་བདག་གི་ནི། འོ་རེད་པས། བརྒྱད་དང་དེ་ཚེ་རྣམས་བདག་གི་ལུས་འདི་གཏན་དུ་ཕོར་བ་བགྱི། རེད་པས། ལུས་འབུལ་བ་དེ་རེད་པས། བརྒྱད་དང་དེ་ཚེ་རྣམས་ལ་བདག་གི་ནི། བདག་གི་ལུས་འདི་གཏན་དུ་འབུལ་བ། བརྒྱད་དང་དེ་ཚེ་རྣམས་ལ། བརྒྱད་དང་དེ་ཚེ་རྣམས་ལ་བདག་གི་ལུས་འདི་གཏན་དུ་འབུལ་བར་བགྱི། བརྒྱད་དང་དེ་ཚེ་རྣམས་བདག་གི་ལུས་འདི་གཏན་དུ་འབུལ་བར་བགྱི། ངས་བརླག་སོང་བ་ཐུགས་རྗེ་གཟིགས། བརྒྱད་དང་དེ་ཚེ་རྣམས་ལ་བདག་གི་ནི། བདག་གི་ལུས་འདི་གཏན་དུ་འབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་གི་ཡུལ། གུས་པས་ཕྱིར་རྟག་ཏུ་འབུལ་བར་བགྱི། ད་ནི་སྐྱོང་སོང་ཚར་མ་བྱུང་།